ད་རིང་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པའི་ལས་ཉིན་གསུམ་པ་ཆགས་བསྡད་ཀྱི་ཡོད་རེད། ལས་རིམ་མུ་མཐུད་འགྲོ་ཡ་ཡིན། ད་རིང་དྲི་བ་དྲིས་ལན་གྱི་དུས་ཚོད་མེད་པ་ཡིན། ད་རིང་གི་ལས་རིམ་དང་པོ། བཀའ་ཤག་གི་གསལ་བཤད་ངག་ཐོག་ནས་སྙན་སྒྲོན་གནང་ཡིན། དཔལ་ལྡན་བཀའ་བློན་ཁྲི་པ་མཆོག། མཆོག་ཏུ་བཀུར་བར་འོས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག། བཀུར་འོས་སྤྱི་འཐུས་རྣམ་པ། ད་རིང་ཉིན་མོ་འདི་ལ་བཀའ་ཤག་གསལ་བཤད་གནང་ཡག་གི་དུས་ཚོད་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྲོས་ཚོགས་ཉི་མ་དང་པོ་ཉིན་མོ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཞག་པ་འདི་ལ་ཚོགས་གཙོ་ཚོགས་གཞོན་གཙོས་པའི་རྒྱུན་ལས་རྣམ་པ་གིས་ཐུགས་ཐག་གཅོད་ཡ་འདི་ཐུགས་ཐག་གཅོད་པ་གཞིར་བཟུང་འདི་ཉིན་མོ་བགྲོ་གླེང་བཞག་པ་འདི་ད་ག་ནང་བཞིན་གྲོས་ཆོད་བཞག་ཐུབ་པ་འདི་ཡག་པོ་ཞེ་དྲག་བྱུང་ཤག་བྱས་བྱས་བསྔགས་བརྗོད་ཞུ་ཡ་ཡིན། འདི་ཉིན་མོ་བགྲོ་གླེང་སྐབས་ལ་ཡིན་པ་ཡིན་ན་ཡང་བཀུར་འོས་སྤྱི་འཐུས་རྣམ་པ་གིས་བསམ་ཚུལ་གཏིང་ཟབ་པོ། ཚོར་བ་དང་ལྡན་པ། ད་ག་ནང་བཞིན་མང་པོ་ཅིག་སློབ་གསོ་ལེན་ཡ་ཡོད་པ། མ་འོངས་པ་ཕྱག་ལས་གནང་ཕྱོགས་ཡིན་པ་ཡིན་ནའི་ཡང་གནང་ཡ་ལ་ཏན་ཏན་ཐུགས་ཕན་གསོས་པའི་གི་དགོངས་ཚུལ་གསུངས་སོང་། ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ད་ལྟ་རང་ཕ་གིའི་དྲིལ་བསྒྲགས་ཀྱི་ལྷག་པ་ཚེ་རིང་ཚོགས་ཁང་ལ་རྩོམ་སྒྲིག་ཚོགས་ཆུང་ཁོང་རྣམ་པ་ཚོ་གི་དེབ་ཅིག་དབུ་འབྱེད་བྱེད་རོགས་བྱེད་བྱས་བྱས་ཕར་བཅར་བ་ཡིན། ཨ་ནི་དེབ་འདི་ད་ལྟ་བོད་ནང་ད་ལྟ་བར་དུ་མེ་སྲེག་རང་གི་སྲོག་མེ་ལ་ཕུལ་མཁན་སྤྱི་ཡོངས་ཀྱི་གནས་ཚུལ་ཤོག་ལྷེ་450་བྱས་པ་ཅིག་ཕྱོགས་སྒྲིག་གནང་ཤག་གནང་བ་མ་ཚད་ཁ་སང་ཁ་ཉིན་མོ་གི་གནས་ཚུལ་ཆ་ཚང་ཡོད་པའི་ཐོག་ནས་གནང་ཤག་འདི་ཏན་ཏན་རང་ཐུགས་ཕན་གསོས་པ་ཡོང་གི་རེད་བསམ་གྱི་འདུག་ད་རིང་འདི་ཡིན་པ་ཡིན་ནའི་ཡང་ད་རིང་ཉིན་མོ་འདི་ཡིན་པ་ཡིན་ནའི་ཡང་ན་ནིང་ལོ་སྤྱི་ཟླ་3་པའི་ཚེས་16་ཉིན་མོ་ཕུན་ཚོགས་ལགས་ཀྱིས་རང་སྲོག་མེ་ལ་ཕུལ་བའི་ད་ལོ་གཅིག་འཁོར་ཡོང་དུས་སྐབས་ལ་ད་རིང་གི་ཉིན་མོ་འདི་ཡིན་ནའི་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་རིང་གྲོས་ཚོགས་འདི་ཐོག་ལ་ཡང་ལོ་འཁོར་གཅིག་ག་རེ་འཁོར་གྱི་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། ན་ནིང་ལོ་༸གོང་ས་མཆོག་ནས་ཆབ་སྲིད་སྐུ་དབང་ཆ་ཚང་མི་མང་འདེམས་བཞག་པའི་གི་འགོ་ཁྲིད་ཚོར་གནང་གི་ཡིན་ཞེས་པའི་གི་ལོ་གཅིག་དུས་ཚོད་འཁོར་གྱི་ཡོད་རེད། དེ་དུས་སྐབས་ལ་སྤྱི་དམངས་ནང་ལ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཡིན་ནའི་ད་ལོ་གཅིག་རྗེས་སུ་རྒྱབ་བཤིག་འདུག་སེ་ཡོང་དུས་སྐབས་ལ་༸གོང་ས་མཆོག་གི་ཕྱག་གནང་ལྟར་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་དམིགས་བསལ་ཁྲིམས་བཟོ་ལྷན་ཚོགས་གཙོས་པའི་ཚོགས་པ་ཁག་མི་མང་ཚང་མས་ཀྱི་འགན་ཆེན་པོ་འདི་འཁྱེར་བའི་ཐོག་ནས་ཕྱར་གྲུ་མཉམ་འདེགས་བྱས་པ་ལ་བརྟེན་ནས་ད་ལྟ་ལོ་རྒྱུས་ལྡན་པའི་ཆབ་སྲིད་སྐུ་དབང་གནང་བཞག་པ་འདི་ཞི་འཇམ་ངང་ནས་ལེགས་གྲུབ་བྱུང་དང་འབྱུང་བཞིན་པ་རེད། འདི་ང་ཚོ་ཚང་མས་དགའ་སྤོབས་བྱེད་དགོས་པ་ཅིག་ཆགས་བསྡད་ཡོད་རེད། འདི་གཙོ་ཆེ་ཤོས་རྒྱ་ནག་ལ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད་བསམ་གྱི་འདུག་རྒྱ་ནག་གཞུང་གིས་དམིགས་བསལ་མཁྲེགས་བཟུང་བ་ཚོ་གི་རེ་བ། འཆར་གཞི་ག་རེ་བཏིང་དགོས་རེད་ཟེར་ན། ད་གོང་ས་མཆོག་གཙོས་པའི་མི་ཐོག་རྒན་པ་གི་འགན་འཁྱེར་བའི་སྐབས་ལ་བཙན་བྱོལ་སྒྲིག་འཛུགས་འདི་གནས་ཀྱི་རེད། ཡིན་ནའི་མ་འོངས་པ་རིམ་པས་བཙན་བྱོལ་སྒྲིག་འཛུགས་འདི་ མེད་པ་ཆགས་འགྲོ་གི་རེད། ནུས་མེད་ཆགས་འགྲོ་གི་རེད། འཐོར་འགྲོ་གི་རེད། ཁོང་ཚོ་རྩིས་ཤིག་རྒྱག་གི་ཡོད་རེད། རེ་བ་ཞིག་རྒྱག་གི་ཡོད་རེད། འཆར་གཞི་ཞིག་བཏིང་གི་ཡོད་རེད། ངས་རྗེས་ལ་ཞུས་ཆོག་འབད་བརྩོན་བྱེད་ཀྱི་ཡོད་རེད། འབད་བརྩོན། ཉེ་ཆར་ཆར་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཡིན་ནའི་ད་ལན་ལོ་གཅིག་འདི་ནང་ལ་ང་ཚོ་ཚང་མ་གཅིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་གནང་བའི་གི་བཀའ་དྲིན་ལ་བརྟེན་ནས། བོད་མི་མང་སྤྱི་ཡོངས་འགན་ཆེན་པོ་འདི་འཁྱེར་བའི་ཐོག་ནས། རྒྱ་ནག་གཞུང་ལ་བརྡ་ལན་ག་རེ་ཐེབས་ཡོད་རེད་ཟེར་ན། ཁོང་ཚོ་གི་རེ་བ་འདི་འགྲུབ་ཡ་མེད་པ། མི་ཐོག་གསར་པ་ཟེར་ནའི་རེད། ཡོང་ཡག་གི་མི་ཐོག་ཚོ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་གི་མུ་མཐུད་ནས་རྩ་དོན་རྩོད་ཡག་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་པ་བཟོ་གི་རེད། བོད་ནང་རང་དབང་བསྐྱར་གསོ་མ་བྱས་བར་དུ། སྒྲིག་འཛུགས་འདི་མུ་མཐུད་ནས་གནས་ཀྱི་ཡོད་པའི་གི་བརྡ་ལན་གསལ་པོ་ཐེབས་ཡོད་རེད། གནས་ཐུབ་ཀྱི་ཡོད་པའི་གི་འགྲེམས་སྤེལ་འདི་ཡིན་ནའི་ཡང་ལོ་གཅིག་ནང་ལོགས་ལ་གསལ་པོ་ཞེ་དྲག་སྟོན་ཐུབ་ཡོད་རེད་བསམ་གྱི་འདུག་འདི་ད་ལྟ་བར་དུ་གཙོ་བོ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་བརྟེན་བྱུང་བ་རེད། ད་ག་ནང་བཞིན་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་བྱུང་བ་རེད། སྤྱི་ཟུར། བཀའ་ཟུར། གཞིས་ཆགས་ཁག་ལ་བརྒྱ་དཔོན་བཅུ་དཔོན། དགེ་རྒན་མ་མ་ཚོ་གི་སྐུ་ལས་བརྒྱབ་པའི་བཀའ་དྲིན་བརྟེན་བྱུང་བ་རེད། ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། སློབ་གྲྭ། ཁོ་རང་སློབ་གྲྭ་ནང་ལ་ཨའི་ཀོ་ནིག་ཕི་གར་དེ་འདྲ་འགའ་ཤས་ཡོད་བྱས་བྱས། ད་ག་ནང་བཞིན་བཙན་བྱོལ་ནང་ལ་ཨའི་ཀོ་ནིག་ཕི་གར་མང་པོ་ཅིག་གིས་སྐུ་ལས་བརྒྱབ་པའི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་སྒྲིག་འཛུགས་དེ་ཧྲག་ཐག་ཐག་བྱུང་བ་རེད། འདི་ལ་བརྟེན་ནས་ད་ལན་ལོ་གཅིག་རིང་ག་ལ་གོང་ས་ཆབ་སྲིད་སྐུ་དབང་ཆ་ཚང་གནང་ཚར་བ་ཡིན་ན་ཡང་སྒྲིག་འཛུགས་དེ་གནས་ཐུབ་པ་བྱུང་ཡོད་རེད། དེ་ནས་གོང་ས་མཆོག་གི་འཆར་སྣང་ལ། རེ་བ་ལ། ག་རེ་གནང་དགོས་རེད་ཟེར་ན། ཕུགས་རྒྱང་རིང་པོ་ལ་སྒྲིག་འཛུགས་དེ་གནས་ཐུབ་ཡ། བོད་མི་མང་སོ་སོའི་རྐང་པའི་སྒང་ལངས་ཐུབ་ཡ། ལངས་བྱས་ཨ་ནི། རྩ་དོན་འདི་འགོ་ཁྲིད་ནས་བོད་ནང་རང་དབང་བསྐྱར་གསོ་མ་བྱས་བར་དུ་གནས་ཐུབ་ཡ་གི་རེ་བ་ཡོད་རེད། འདི་ཡོང་དུས་སྐབས་ལ་ང་ཚོ་ལ་དམིགས་བསལ་གྱི་འགན་ཆེན་པོ་ཡོད་དེ་གོ་རེད། དེ་སོང་ཙང་ད་ལན་བཀའ་ཤག་ཐོག་ནས་ཟླ་བ་6་རིང་ག་ལ་ཁྲ་ལ་ཕྲན་བུའི་ཞབས་ཕྱི་ཞུ་ཐུབ་པ་བྱུང་ཡོད་རེད་དེ། ཡིན་ནའི་ཡང་བྱས་པ་ལས་བྱེད་རྒྱུ་མང་ང་ལྷག་བསྡད་ཡོད་རེད། དེ་སོང་ཙང་ད་ལོ་བཞི་དེ་ཕྱེད་ཀ་ནང་བོད་མི་མང་གི་ཁྲིམས་བཟོ་ལྷན་ཚོགས་དང་བཀའ་ཤག་སྤྱི་མོས་ནས་ཕྱར་གྲུ་མཉམ་འདེགས་གནང་ཡ་གཅིག་སྒྲིལ་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས། དེ་ཚང་མས་མཁྱེན་དགོས་རེད། དེ་རེ་འདུན་ཞུ་ཡ་ཡིན། གང་ལ་ཟེར་ན། ཕྱོགས་གཅིག་ནས་ང་ཚོའི་འགན་འདི་ལས་སླ་པོ་རེད་ཟེར་ནས་མ་འགྲིག་པ་མི་འདུག་གང་ཟེར་ལོ་བཞི་དེ་ཕྱེད་ཀ་དེ་བསྐྱལ་རེད་ད། མཉམ་དུ། ཡིན་ནའི། ལོ་བཞི་དེ་ཕྱེད་ཀ་འདི་ལས་སླ་པོ་ཡོང་རུང་། དཀའ་ལས་ཁག་པོ་ཡོང་རུང་། ག་འདྲས་ཆགས་ཡོང་དེ་ང་ཚོའི་ལག་པ་རག་ལས་འདུག་ང་ཚོའི་གཅིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་ཐོག་ནས་བོད་མི་མང་གི་རེ་བ་གཞིར་བཟུང་ལྷག་བསམ་རྣམ་དག་ཐོག་ནས་ཞབས་ཕྱི་ཞུས་པ་ད་ལྟ་བར་དུ་ཞུས་པ་ནང་བཞིན་མུ་མཐུད་ནས་ཞུས་པ་ཡིན་པ་ཡིན་ན། ལས་སླ་པོ་ཆགས་ཡ་དང་། ཡང་ཕྱག་ལས་གནང་བའི་སྐབས་ལ་ང་ཚོའི་ནོར་འཁྲུལ་ཆུང་ཆུང་ཤོར་བ་ཡིན་ན་ཡང་ད་ལན་ནོར་འཁྲུལ་འདི་སྤྱི་དམངས་ནས་ཆེན་པོ་མཐོང་སྲིད་པ་ཅིག་རེད། གང་ལ་ཟེར་ན། ད་ལྟ་བར་དུ་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ཚོས་ག་རེ་གནང་བ་ཡིན་པ་ཡིན་ན་ཡང་སྐྱབས་ས་ཞུ་ཡ་ཡོང་དུས་སྐབས་ལ་འགྲིག་འགྲོ་གི་རེད་བསམ་བསམ་ཅིག་མི་མང་ནང་ལ་ཚོད་དཔག་ཞིག་ཐེབས་ཡོང་གི་རེད། ད་ཆབ་སྲིད་སྐུ་པར་ཆ་ཚང་མ་གནང་ཡོང་དུས་སྐབས་ལ་མི་མང་རང་འདེམས་བཞག་པའི་གི་འགོ་ཁྲིད་རྣམ་པ་ཚོ་ཕྱག་ལ་ཡོད་ཡོང་དུས་སྐབས་ལ་ང་ཚོས་ཕྱག་ལས་གནང་སྟངས་ཆུང་ཆུང་ཞིག་མ་འགྲིག་པ་ཡིན་ན་ཡང་ཆེན་པོ་མཐོང་ཡག་གི་ཉེན་ཁ་ཡོད་པ་གཅིག་དང་། ཡང་ཕྱག་ལས་གནང་བའི་སྐབས་ལ་ག་རེ་གསུངས་པ་ཡིན་ན་ཡང་སྤྱི་དམངས་ནས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། དེ་སོང་ཙང་ང་ ང་ཚོའི་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་རེ་བ་བརྒྱབ་བྱས་རང་སྲོག་མེ་ལ་ཕུལ་བྱས་རེ་བ་ཆེན་པོ་ཞེ་པོ་རྒྱག་གི་ཡོད་རེད། བརྒྱབ་བསྡད་པའི་སྐབས་ལ་བོད་ནང་ཛ་དྲག་གནས་སྟངས་འདིའི་སྐབས་ལ་ང་ཚོ་ཚང་མས་གང་ཐུབ་ཅི་ཐུབ་གནང་དགོས་པ་རེད། གནང་བ་གཞིར་བཟུང་གཅིག་སྒྲིལ་དང་མཉམ་ལས་བྱས་ཏེ་གཙོ་བོ་བཞག་པའི་ཐོག་ནས་གནང་ཡ་གལ་ཆེན་པོ་ཞེ་དྲག་རེད་ཅེས་བྱས་འབོད་སྐུལ་ཞུ་ཡ་ཡིན། དེ་ཡིན་དུས་སྐབས་ལ་རྒྱ་ནག་གཞུང་གི་རེ་བ་ལ་རྩ་དོན་རྩོད་ཡག་སྒྲིག་འཛུགས་དེ་མེད་པ་ཆགས་འགྲོ་གི་རེད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ནས་བྱས་བྱས་ཉི་མ་རེ་རེ་ང་ཚོས་སོ་སོའི་རྐང་པ་སྒང་ལངས་ནས་སྤོབས་པ་དང་གདེང་ཚོད་ཡོད་པའི་ཐོག་ནས་རྒྱལ་སྤྱི་སྡིངས་ཆ་རེད། ག་བ་ཡིན་ན་ཡང་ཕྱག་ལས་གནང་ཐུབ་པ་ཡིན་པ་ཡིན་ན་ཉི་མ་རེ་རེ་ལ་གསར་པ་རེ་རེ་བརྒྱབ་པ་ནང་བཞིན་བྱས་བྱས་ང་ཚོས་སྡིངས་ཆ་དེ་སྲ་བརྟན་བཟོ་ཐུབ་ཀྱི་ཡོད་རེད་ད། དེ་སོང་ཙང་འབྱུང་འགྱུར་ལོ་བཞི་དང་ཕྱེད་ཀ་ནང་ལ་ང་ཚོའི་ད་ལྟ་ཟླ་བ་དྲུག་ནང་ལ་ཡག་ཐག་ཆོད་བྱུང་བ་འདི་མུ་མཐུད་ནས་གནས་པ་ཡིན་ན། སྡིངས་ཆ་འདི་སྲ་བརྟན་པོ་ཡོང་གི་རེད་བསམ་པའི་གདེང་ཚོད་ཡོད་པའི་ཐོག་ནས་ཞུ་ཐུབ། འདི་བྱུང་བ་ཡིན་པ་ཡིན་ན། རིམ་པས་རིམ་པས་རྒྱ་ནག་ལ་བརྡ་ལན་ཐེབས་ཤིང་ཏན་ཏན་རང་བཙན་བྱོལ་སྒྲིག་འཛུགས་འདི་གནས་ཡ་རེད་ཤག་བོད་ནང་བོད་མི་ཚོ་ལ་རང་དབང་མ་ཐོབ་བར་དུ་རྩ་དོན་འདི་རྩོད་ཡ་རེད་ཤག་བསམ་པའི་གི་བརྡ་ལན་ཞིག་ཏན་ཏན་སླེབས་ཀྱི་རེད། ད་ནང་བཞིན་བོད་ནང་བོད་མི་ཚོ་གི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གི་རེ་བ་བྱས་པ་འདི་ཡིན་པ་ཡིན་ན་ཡང་ཏན་ཏན་རང་འགྲུབ་ཡ་རེད་ཤག་བསམ་པའི་གི་ཁོ་རང་ཚོ་ལ་སྙིང་སྟོབས་ཡོད་པའི་འདི་སྒང་ལ་ལྟེམ་རུ་འགྲོ་ཡ་གི་རེ་བ་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟ་བར་དུ་གཞིས་ཆགས་ཁག་ལ་བཅར་བའི་སྐབས་ལ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་འགྲོ་བ་ཡིན་ནའི་རེད། མི་མང་ཐོག་ནས་བཀའ་སྤྱི་གཉིས་ཀ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་འདི་རྣམ་པ་གསལ་པོ་ཞེ་དྲག་སྟོན་སོང་ཞེས་བྱས་ཞུ་ཡ་ཡིན། ང་ག་པར་ཕྱིན་པ་ཡིན་ནའི་ཡང་མི་མང་གིས་དགའ་བའི་ངོས་ནས་བསམ་ཚུལ་བརྗེ་ལེན་བྱེད་གོ་སྐབས་གནང་བ་འདི་བྱུང་སོང་། འདི་ཡིན་དུས་སྐབས་ལ་ང་རང་སྒེར་གཅིག་ལ་བློ་བཟང་སེང་གེ་ལ་བྱས་བཞག་པ་ངོས་འཛིན་བྱེད་ཀྱི་མེད། འདི་ག་རེ་ངོས་འཛིན་བྱེད་དགོས་ཟེར་ན། མི་མང་གིས་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་ཨུ་ཚུགས་པའི་ཐོག་ནས་འགན་འཁྱེར་གནང་བྱས་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་བཞག་པ་ད་ག་ནང་བཞིན་བཀའ་ཤག་ལ་གུས་བཀུར་དང་བརྩི་བཀུར་བརྩིས་པ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་སྐབས་ལ་བཀའ་ཤག་ཚབ་བྱས་རྗེས་ད་ལྟ་བར་དུ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གིས་གཅིག་སྒྲིལ་གྱི་རྣམ་པ་འགན་ཆེན་པོ་ཡོད་འཁྱེར་ཐུབ་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་བོད་ནང་ལ་ཡོད་པའི་བོད་མི་ཚོ་ཡིན་པ་ཡིན་ནའི་ཡང་དངོས་སུ་ངས་ཕལ་ཆེར་བརྒྱ་ཕྲག་འགའ་ཤས་ཅིག་མཇལ་བྱུང་སོང་ཟེར་ནས་འགྲིག་གི་འདུག་ཁོ་རང་ཚོ་བཀའ་ཤག་ལ་ཕེབས་སོང་། ལམ་ཁ་ལ་མཇལ་སོང་། རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་སྐབས་ལ་མང་པོ་ཞེ་པོ་མཇལ་སོང་། མཇལ་བའི་སྐབས་ལ་ཚོར་བ་ཆེན་པོའི་ངོས་ནས་མང་པོ་ཅིག་གི་མིག་ལ་མིག་ཆུ་བཏང་བྱས། ཁོ་རང་ཚོ་རེ་འདུན་ཞུས་སོང་། འདི་ང་སྒེར་གཅིག་ལ་མ་རེད། རྐུབ་བཀྱག་འདི་ལ་བརྟེན་ནས་ཞུ་ཡོང་དུས་སྐབས་ལ་ཁོ་རང་ཚོ་རྒྱབ་སྐྱོར་ཡོད་པ། ད་ལྟ་ཡིན་ནའི་བོད་ནང་ལ་ཡོད་པའི་བོད་མི་ཚོ་གི་སྙིང་སྟོབས་ཡོད་པ། འདིའི་འགྲེམས་སྤེལ་རིམ་པ་མང་པོ་ཅིག་གནང་ཡོད་རེད། འདི་སོང་ཙང་བོད་ནང་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ད་ལྟ་བར་ལོ་50འི་རིང་ག་ལ། རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་གདུག་རྩུབ་འདི་འོག་ལ་གནས་ཡོད་ན་ཡང་ཁོ་རང་ཚོ་གི་སྙིང་སྟོབས་དང་ལྷག་བསམ་དང་གོང་ས་མཆོག་ལ་དད་པ་ཡོད་བཞག་པའི་གི་འགྲེམས་སྤེལ་སྟོན་ཐུབ་པ་འདི་ལ་དུས་རྟག་ཏུ་བསྔགས་བརྗོད་ཞུ་དགོས་རེད། ད་རིང་ཡིན་ན་ཡང་གྲོས་ཚོགས་སྡིངས་ཆ་འདིའི་ཐོག་ནས་སྙིང་ཐག་པ་ནས་བསྔགས་བརྗོད་ཞུ་ཡ་ཡིན། ད་དེ་ནས་འདས་པའི་ཟླ་བ་དྲུག་འདི་ནང་ལ་བཀའ་ཤག་ནས་ཁྲལ་ཕྲན་བུ་ཞབས་ཕྱི་ཞུ་ཐུབ་པའི་ནང་ལ་གལ་ཆེ་ཤོས་དེ་རྒྱ་གར་ཆགས་ཀྱི་ཡོད་ཙང་། ང་ཚོ་སྒྲིག་འཛུགས་ཡིན་ནའི་རྒྱ་གར་ལ་ཡོད་རེད། བཙན་བྱོལ་བོད་མི་མི་འབོར་ཆེ་ཤོས་རྒྱ་གར་ལ་ཡོད་རེད། རྒྱ་གར་ གཞུང་མང་གཉིས་ཀ་ཐོག་ནས་བཀའ་དྲིན་ཆེན་པོ་ཡིན་ཞེས་བྱས་དུས་རྟག་ཏུ་ཞུས་བསྡད་སྐོར་འདི་དངོས་ཡོད་གནས་ཚུལ་རེད། དམིགས་བསལ་ང་བཀའ་ཤག་ནང་འགན་འཁྱེར་བའི་ཐོག་ནས་དངོས་སུ་རྒྱ་གར་ནང་ལ་མཁས་པ་མང་པོ་མཇལ་འཕྲད་ཞུས། ད་ནང་བཞིན་གནད་ཡོད་མི་སྣ། སྲིད་དོན་པ། འཛིན་སྐྱོང་གི་མི་སྣ་མང་པོ་མཇལ་ཚར་བའི་གཞུག་གུ་ལ། སྔོན་ལས་ལྷག་རྒྱ་གར་གཞུང་མང་གཉིས་ཀ་གིས་ང་ཚོ་ལ་བཀའ་དྲིན་ག་འདྲས་ཆེན་པོ་ཡིན་པའི་ཚོར་བ་ཤུགས་ཆེན་པོ་ཞེ་དྲག་བྱུང་སོང་། འདི་ནས་ད་ལན་ཟླ་བ་དྲུག་འདི་ནང་ལ་དུས་ཚོད་ག་ལ་གང་འཚམ་ཅིག་ས་ཆ་ཁག་ག་པར་འགྲོ་གི་ཡོད་ནའི་ཞར་དང་ཞོར་ལ་ལྡི་ལི་ལ་ཆེད་མངགས་བཅར་བྱས། གནད་ཡོད་མི་སྣ་མང་པོ་ཞིག་མཇལ་གོ་སྐབས་བྱུང་བ་དང་། སྲིད་དོན་པའི་དབུ་འགོ་ཁྲིད་མང་པོ་ཞིག་མཇལ་བྱུང་བ་དང་། ཁོང་རྣམ་པ་གིས་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བཏོད་པ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ནང་བཞིན་ད་རིང་སྡིངས་ཆ་འདིའི་ཐོག་ནས་སྤྱི་དམངས་ཡོངས་ལ་རྒྱ་གར་གཞུང་མང་གཉིས་ནས་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་གནང་བཞག་པ་འདི་ད་ལྟ་ཡིན་ནའི་ཡང་མུ་མཐུད་ནས་གནས་ཀྱི་རེད་ཞེས་གདེང་སྤོབས་ཐོག་ནས་ཞུ་ཡ་ཡིན། ད་ནང་བཞིན་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་ད་ལན་བོད་ནང་ཛ་དྲག་གནས་ཚུལ་འདི་སྒང་ལ་རྒྱལ་སྤྱིའི་སྡིངས་ཆ་བེད་སྤྱོད་བཏང་ཡ་གལ་ཆེན་པོ་ཞེ་དྲག་འདུག་ཞེས་བྱས་བཀའ་སློབ་རིམ་པ་ཕེབས་སོང་། ཕེབས་པ་གཞིར་བཟུང་བཀའ་ཤག་ནས་འབད་བརྩོན་བྱས་བྱས། ཨ་རི་གཙོས་པའི་ཡུ་རོབ་མཉམ་འབྲེལ་རྒྱལ་ཚོགས་ལ་བཅར་བྱས། མཉམ་འབྲེལ་རྒྱལ་ཚོགས་ལ་དངོས་སུ་བཅར་བྱུང་ཡོད་མ་རེད། དེ་ནས་ཨ་རི་དང་ཡུ་རོབ་རྒྱལ་ཁབ་ཁག་མང་པོ་ཅིག་ལ་བཅར་བྱས། གནད་ཡོད་མི་སྣ་མང་པོ་ཞེ་དྲག་མཇལ་བྱུང་སོང་། དཔེར་ན་ཨ་རི་ལྟ་བུ་ཡིན་པ་ཡིན་ན། གྲོས་ཚོགས་གོང་འོག་གཉིས་ཀ་གི་གནད་ཡོད་འཐུས་མི་སེ་ནེ་ཊར་ཇོན་མེག་ཀེན། ཇོ་ལི་བར་མེན། པེ་ཊི་རིག་ལེ་ཧི། ཌའན་ཕའིན་སི་ཊའིན། ནེན་སི་པེ་ལོ་སི། ནི་ཏཱ་ལོ་ཝི་གཙོས་པའི་གནད་ཡོད་མི་སྣ་མང་པོ་ཞེ་པོ་མཇལ་འཕྲད་བྱུང་སོང་། ཁོང་རྣམ་པ་ཚང་མས་ད་ལྟ་བོད་ནང་ཛ་དྲག་གནས་ཚུལ་གཙོ་བོ་བཞག་པའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་ཡོད་ཞེས་བྱས་རྣམ་པ་གསལ་པོ་ཞེ་དྲག་བཏོན་གནང་སོང་། ད་ནང་བཞིན་གྲོས་ཚོགས་འོག་མ་ཟེར་ནའི་རེད། དེ་ནི་འགྲོ་བ་མིའི་གི་ཚོགས་ཆུང་ནང་བཀའ་བློན་ཁྲི་པ་དང་བཀའ་ཟུར་ཀིརྟི་རིན་པོ་ཆེ་གཉིས་ཀ་ཕར་བཅར་བྱས་བོད་ནང་གི་གནས་སྟངས་ག་འདྲ་ཡིན་མིན་དངོས་སུ་ཞུ་ཡ་རག་པ་དང་། འདིའི་རྗེས་སུ་གྲོས་ཚོགས་འཐུས་མི་ནས་རྒྱ་ནག་གཞུང་ལ་ཕྱག་བྲིས་ཕུལ་བཞག་པ་ཡོད་རེད། བལ་ཡུལ་གཞུང་ལ་ཕྱག་བྲིས་ཕུལ་བཞག་པ་བྱུང་ཡོད་རེད། འདི་ང་ཕ་གིར་ཡོད་པའི་སྐབས་ལ། བོད་ནང་ལ་དམིགས་བསལ་སྐུ་ཚབ་ནས་སེམས་འཚབ་ཡོད་པའི་གི་གསར་འགོད་གསལ་བསྒྲགས་གནང་ཡོད་རེད། དེ་རྗེས་སུ་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཀླིན་ཊོན་ནས་ཡིན་པ་ཡིན་ན་ཡང་བོད་ནང་གི་ཛ་དྲག་གནད་དོན་སྒང་ལ་སེམས་འཚབ་ཡོད་བྱས་བྱས་བཀའ་གནང་ཡོད་རེད། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་ད་ཡུན་རིང་པོའི་རྗེས་སུ་ཨ་རི་གི་གྲོས་ཚོགས་སེ་ནེཊ་ནང་ལ་གྲོས་ཆོད་ཅིག་ད་ལྟ་བཞག་ཐུབ་ཡག་གི་འབད་བརྩོན་བྱེད་དགོས་པ་རེད། གྲོས་ཚོགས་འཐུས་མི་དྲུག་གིས་རྒྱབ་སྐྱོར་བྱས་བྱས་ད་གྲོས་ཆོད་ཅིག་དང་ཅོག་ཙེ་སྒང་ལ་སླེབས་བསྡད་ཡོད་རེད། གྲོས་ཚོགས་འཐུས་མི་དྲུག་ནང་ནས་ལྔ་དངོས་སུ་མཇལ་བྱས་རེ་འདུན་ཞུས་པ་ནང་བཞིན་རྒྱབ་སྐྱོར་ཤུགས་ཆེན་པོ་ད་ལྟ་གནང་དང་གནང་བཞིན་པ་རེད། དམིགས་བསལ་ཇོན་མེག་ཀེན་དང་ཇོ་ལི་བར་མེན། གཅིག་ཇོན་མེག་ཀེན་སྤྱི་མཐུན་ཚོགས་པ་གི་སྲིད་འཛིན་གྱི་འོས་མི་བྱས་བྱས་འོས་བསྡུ་ནང་ལངས་བཞག་པ་གཅིག་དང་། ཇོ་ལི་བར་མེན་སྔོན་མ་དམངས་གཙོ་ཚོགས་པ་གི་སྲིད་འཛིན་གཞོན་པའི་གི་འོས་མི་བྱས་བྱས་འོས་བསྡུ་ལངས་བཞག་པ་བྱུང་ཡོད་རེད། དམིགས་བསལ་ཁོང་རྣམ་པ་གཉིས་ཀ་སྤྱི་ཟླ་བདུན་པ་ནང་དུས་འཁོར་དབང་ཆེན་སྐབས་ལ་དངོས་སུ་མཇལ་བའི་སྐབས་ལ་དགའ་བའི་ངོས་ནས་ཁོ་རང་ཚོ་ལས་ཁུངས་ལ་ཕ་གི་བཅར་ཐུབ་ཡའི་གོ་སྐབས་གནང་བ་མ་ཚད། ཁོ་རང་ཚོ་གི་ལས་རོགས་སེ་ནེ་ཊར་གཞན་དག་ཕ་གི་དངོས་སུ་ཕེབས་རོགས་གྱིས་ཞེས་བྱས་ཞུས་བྱས་ངོ་སྤྲོད་གནང་བ་བྱུང་སོང་། དེ་ནས་ཇོན་མེག་ཀེན་ལ་དྭགས་ལ་ཆིབས་བསྒྱུར་གནང་བ་རེད། གནང་བའི་ཞོར་ལ་ལན་བྱུང་བྱས་ལྡི་ལི་ན་གཅིག་ཡོང་ཐུབ་པ་ཡིན་ན། གཅིག་ཐུག་ཡ་བྱུང་བ་ཡིན་པ་ཡིན་ན། ཞལ་ལག་ཅིག་གནང་གི་ཡིན་ཞེས་དེ་འདྲ་གསུང་གི་འདུག་ང་ལྡི་ལི་ཡོད་པའི་སྐབས་དུས་ཁ་སང་ཨིམ་ཕེ་རི་ཡལ་ཧོ་ཊེལ་ནང་ལ་དགོང་དག་ཞལ་ལག་ཅིག་གནང་། གནང་ཚར་བ་དང་ལམ་སང་ཁོ་རང་གི་ཊུའི་ཊར་ནང་ལ་ཁོ་རང་མི་ས་ཡ་2་དེ་ཡོད་ཟེར་གྱི་འདུག་འདི་ནང་ལ་ནི་ང་དང་ཐུག་སོང་ཞེས་ཀྱི་ཊུའི་ཊར་ནང་བཏང་ཡོད་རེད། དེ་རྗེས་སུ་ཕྱི་ཟླ་11་ནང་ཡང་ཝ་ཤིང་ཊོན་ཌི་སི་མཇལ་བའི་སྐབས་ལ་ཡིན་ནའི་ཡང་སེ་ནེ་ཊར་ཇོན་མེ་ཀེན་གྱིས་ཁོ་རང་དངོས་སུ་བཅར། ཡང་དེ་དུས་སྒང་ལ་གྲོས་ཚོགས་འཐུས་མི་གསར་པ་འགའ་ཤས་དང་ངོ་སྤྲོད་གནང་། གནང་ཚར་བའི་གཞུག་ལ་ཡང་ཊུའི་ཊར་ནང་ལ་ཁོ་རང་གིས་ལམ་སང་བྲིས་བྱས། Met the leader of Tibet ཡིན་པས་ཕལ་ཆེར། An outstanding leader who deserves his own country བྲིས་བྱས་ཊུའི་ཊར་ནང་བཏང་བྱས་འདུག་གནང་སོང་། ཉེ་ཆར་ད་ཁོང་སྤྱི་ཡོངས་རེད། འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་འཐབ་རྩོད་བྱེད་མཁན་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་གི་རྣམ་པ་འདི་གསལ་པོ་ག་ནས་ཐོན་ཡོད་རེད་ཟེར་ན། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་མཇལ་བའི་སྐབས་ལ་བོད་ནང་ལ་རང་ལུས་མེ་ལ་ཕུལ་མཁན་ལ་སེམས་འཚབ་ཆེན་པོ་ཞེ་པོ་ཡོད་པའི་སྐོར་ནས་གསུངས་བཞག་པ་ཡོད་རེད། དེ་མཉམ་དུ་ད་ཡུ་རོབ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་སྐབས་ལ། ཕལ་ཆེར་ཉི་མ་12་ནང་ལ་རྒྱལ་ཁབ་བདུན་ལ་སྐོར་ར་རྒྱག་ཡག་འབད་རྩོལ་བྱས་པ་ཡིན། དེ་དུས་སྐབས་ལ་སུད་སི་གཞུང་ཐོག་ནས་ཡིན་པ་ཡིན་ན་ཡང་། ཁོ་རང་ཚོ་ནམ་རྒྱུན་ཕྱི་དྲིལ་གྱི་སྐུ་མགྲོན་གདན་འདྲེན་ཞུ་ས་རང་སྣེ་ལེན་ཁང་དེ་ནང་ལ་ཁོ་རང་ཚོ་གི་མཇལ་འཕྲད་བྱས་བྱུང་སོང་། བསམ་ཚུལ་བརྗེ་ལེན་བྱས་བྱུང་སོང་། དེ་ནས་འཇར་མ་ནི། འཇར་མ་ནི་གི་གྲོས་ཚོགས་བུན་དེ་སི་ཊག་ནང་ལ་བོད་དོན་ཁང་རང་ནས་ཕྱི་དྲིལ་ཚོགས་ཆུང་ནང་ལ་བསམ་ཚུལ་བརྗེ་ལེན་བྱེད་ཡག་གི་གོ་སྐབས་གནང་སོང་། དེ་ནས་ཌེན་མཱག་བྱས། ནོར་ཝེ་བྱས། དེ་ནས་བྷ་ར་སེལ་སི་ལ་ཡུ་རོབ་ཀྱི་གྲོས་ཚོགས་ནང་འདི་ནང་ནས་ཕྱི་དྲིལ་སྡེ་ཚན་ནང་ལ་བོད་དོན་སྐོར་ནས་བཤད་བསམ་ཚུལ་བརྗེ་ལེན་བྱས་གོ་སྐབས་གནང་སོང་། འདི་རྗེས་སུ་ལན་ཌན་བྱས། དབྱིན་ཇི་ལུང་པ་འདི་དུས་སྐབས་ལ་གྲོས་ཚོགས་འཐུས་མི་མང་པོ་ཅིག་མཇལ་འཕྲད་བྱས་བྱུང་སོང་། ཡུ་རོབ་ཁག་རྒྱལ་ཁབ་འདི་གའི་སྤྱི་ཡོངས་ལ་གནད་ཡོད་མི་སྣ་མཇལ་འཕྲད་བྱས་ཡོང་དུས་སྐབས་ལ་སེམས་འཚབ་ཡོད་པ། རྒྱབ་སྐྱོར་ཡོད་པ། ཤུགས་ཆེན་པོ་ཞེ་དྲག་གནང་སོང་། ཉེ་ཆར་སའུ་ཏི་རོལ་དང་ཏེ་རེན་ཏི་ནོ་རང་སྐྱོང་མངའ་སྡེ་ཁག་ལ་བཅར་ཡ་བྱུང་བ་དང་། དེ་སྔོན་ལ་ནི་ཧྥ་རན་སི་ལ་བཅར་ཡ་བྱུང་སོང་། ད་དེ་ནས་ད་ཉེ་ཆར་གོ་ཡ་ལ་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བ་ཡོད་པའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་རང་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ང་ཚོ་གཞོན་ནུའི་བརྒྱུད་བྱས་ཟས་བཅད་ངོ་རྒོལ་བྱེད་མཁན་སེམས་འཚབ་ཡོད་ཞེས་བྱས། ད་ནང་བཞིན་བོད་ནང་གི་གནད་དོན་སེམས་འཚབ་ཡོད་ཞེས་བྱས་གསུངས་བཞག་འདི་དང་འབྲེལ་བ་ཡོད་པའི་ཐོག་ད་ལྟ་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་ལ་ཛ་དྲག་ཐོག་ནས་སྙན་ཞུ་ཞིག་ཕུལ་ཡོད། ཕུལ་དགོས་དོན་འདི་བཀའ་ཤག་གཙོས་པའི་བཀའ་སྤྱི་གཉིས་ཀ་གཙོས་པའི་ད་ཚོགས་པ་མང་པོ་ཅིག་མཉམ་འབྲེལ་རྒྱལ་ཚོགས་རེ་བ་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་འདི་སོང་ཙང་མཉམ་འབྲེལ་རྒྱལ་ཚོགས་དྲུང་ཆེ་རང་ཐོག་ནས་བོད་ནང་ལ་སྐུ་ཚབ་ཞིག་བཏང་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཞེས་བྱས་རེ་འདུན་ཞུས་བྱས་ད་ལྟ་རང་ཕྱག་བྲིས་ཅིག་ཕུལ་ཚར་ཟིན། ད་ལྟ་འགྲོ་བཞིན་པའི་ད་ཉི་མ་འགའ་ཤས་ཤིག་སྔོན་ལ་རེད། ངས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ནང་ལ་བོད་དོན་སྐོར་ནས་ཡིན་པ་ཡིན་ནའི་ད་ལན་དམིགས་བསལ་གླེང་སློང་བྱུང་ཤག་འདི་ནང་ལ་ཡུ་རོབ། European Union, France, དབྱིན་ཇི་ལུང་པ། Germany, ཨ་རི། Czech Republic དེའི་རྐྱེན་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ནས་རང་སྲོག་མེ་ལ་ཕུལ་མཁན་དེ་གའི་གནས་སྟངས་ལ་སེམས་འཚབ་ཡོད་པའི་སྐོར་ནས། སྔོན་དང་མ་འདྲ་བ་ད་ལན་བསམ་ཚུལ་དེ་འདྲས་མང་པོ་ཞིག་གསུངས་ཤག་འདི་ཡིན་དུས་སྐབས་ད་རེས་ཁྱེད་ཉིན་མོ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུང་ཡག་ལ། ད་རྒྱལ་སྤྱིའི་སྡིངས་ཆ་བསྐྲུན་དགོས་ཀྱི་འདུག་འདི་ནང་ལ་གང་ཐུབ་ཅི་ཐུབ་གནང་དགོས་འདུག་བྱས་བྱས་རེ་འདུན་མང་པོ་ཞིག་ཞུས་སོང་། ད་ག་ནང་བཞིན་བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཕལ་ཆེར་བརྒྱ་ཆ་10 15་ལས་ལྷག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་ཡ་ལ་དུས་ཚོད་བཏང་ཐུབ་པ་བྱུང་མ་སོང་། ད་ལྟ་ཡིན་ནའི་བརྒྱ་ཆ་85 བརྒྱ་ཆ་90་ཕལ་ཆེར་རྒྱ་གར་རང་ལ་མར་བཏང་ཐུབ་ཡོང་དུས་སྐབས་ལ་བཀའ་ཤག་ནས་སྤྱི་མོས་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འོས་ཚོད་མང་ཙམ་བྱེད་དགོས་འདུག་ཞེས་པ་ནང་བཞིན་བརྒྱ་ཆ་15་ལས་ལྷག་ཙམ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བཏང་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་བཅས་ཞུ་ཡ་ཡིན། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསར་འགྱུར་བརྒྱུད་ལམ་ནས་ཁྱབ་བསྒྲགས་དེ་གལ་ཆེན་པོ་ཡིན་པའི་སྐོར་ནས་གསུངས་སོང་། དེ་དངོས་ཡོད་གནས་ཚུལ་རེད། བཀའ་སྤྱི་གཉིས་ཀ་ཐོག་ནས་འབད་བརྩོན་གནང་བ་གཞིར་བཟུང་ཕྲ་ལ་ཕྲན་བུའི་འབྲས་བུ་ཐོན་བཞག་པ་བྱུང་ཡོད་རེད། སྔོན་མའི་གྲོས་ཚོགས་སྐབས་ལ་ངས་ཞུས་པ་ཡིན། ཟླ་ཉིན་སྤྱི་ཟླ་3་པ་ནས་བྱས་བྱས་ད་ལོའི་སྤྱི་ཟླ་3་པ་བར་དུ་ཟླ་བ་12་འདི་ནང་ལ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་བོད་ནང་གི་གནད་དོན་ད་ག་ནང་བཞིན་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ནས་ད་ལྟ་བར་དུ་ག་རེ་ག་རེ་འགྱུར་བ་འགྲོ་གི་ཡོད་པའི་སྐོར་ནས་གསར་འགྱུར་བརྒྱུད་ལམ་ཁག་ལ་གང་ཐུབ་ཅི་ཐུབ་ཁྱབ་བསྒྲགས་བྱེད་ཡག་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུས་པ་ནང་བཞིན། དགའ་བའི་ངོས་ནས་ཞུ་ཡ་ལ། སྔོན་མ་རེ་བ་བྱས་པ་ནང་བཞིན་ཟླ་བ་12་འདི་ནང་ལ་བོད་དོན་སྐོར་ནས་གསར་འགྱུར་བརྒྱུད་ལམ་ཁག་ནས་གང་ལ་གང་འཚམ་ཞིག་ཁྱབ་བསྒྲགས་བྱེད་ཐུབ་པ་བྱུང་ཡོད་ཞེས་ཞུ་ཡ་ཡིན། ཉེ་ཆར་ཧར་ཝར་ཌི་ཚོང་གི་སློབ་གྲྭ་ནས་མཁས་པ་ཅིག་ཕེབས་བྱས་ཁོ་རང་གིས་ཞིབ་འཇུག་གཏིང་ཞིབ་གནང་ཡོད། གནང་བའི་ནང་ལ་1900་སྔོན་ནས་ད་ལྟ་བར་དུ་བོད་དོན་སྒང་ལ་དབྱིན་ཇི་གཞི་བཞག་པའི་ཐོག་ནས་ཡིག་ཆ་ཐོན་བཞག་པ་འདི་གའི་ཚང་མ་ཁོ་རང་གིས་ཌེ་ཊ་སི་ཀེན་བྱས་བྱས་བཏོན་ཡོང་དུས་སྐབས་ལ་ད་ཁོ་རང་ཅར་ཊི་དེ་འདྲ་ཞིག་བཟོས་གནང་ཡོད་རེད། འདིའི་ནང་ལ་ལོ་གཅིག་ནང་ལ་བཀའ་ཤག་བཀའ་བློན་ཁྲི་པ་བོད་མི་སྒྲིག་འཛུགས་འདིའི་སྒང་ལ་གཙོ་བོ་བོད་ནང་ཛ་དྲག་ཡོད་པའི་གི་གནས་ཚུལ་དང་ཆབ་སྲིད་སྐུ་དབང་གནང་བའི་སྟེང་ནས་བྱུང་བ་རེད་དེ། ལོ་གཅིག་ནང་ལ་སྔོན་དང་མ་འདྲ་བ་གནས་ཚུལ་ཕོན་ཆེན་པོ་ཞེ་པོ་ཅིག་ཁྱབ་བཞག་ཞེས་བྱས་ཏེ། ཚན་རིག་དང་ལྡན་པ་ཞིབ་འཇུག་བྱས་བྱས་གནས་ཚུལ་མང་པོ་ཞིག་འབུམ་ཁོ་རང་གསུང་སྟངས་བྱས་པ་ནི་འབུམ་ལྷག་སི་ཀེན་བྱས་བྱས་བཏོན་པའི་གི་ད་ཅར་ཊི་ནང་མཐོང་ཡག་འདུག་ཞེས་བྱས་གསུངས་པ་དེ་ལ་གཞི་བཞག་པའི་ཐོག་ནས། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་གང་ལ་གང་འཚམ་ཅིག་གནས་ཚུལ་འཕེལ་ཐུབ་པ་བྱུང་ཡོད་རེད། རྒྱ་གར་གྱི་གསར་ཤོག་ཁག་NDTV་གཙོས་པའི་རྒྱལ་སྤྱི་གི་CNN། BBC། Al Jazeera། France་དང་ཉི་ཧོང་། ཀོ་རི་ཡ། རྒྱལ་ཁབ་མང་ཆེ་གི་བརྙན་འཕྲིན་ནང་ལ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཁྱབ་བསྒྲགས་ཆེན་པོ་བྱུང་ཡོད། ད་ག་ནང་བཞིན་རྩོམ་ཡིན་པ་ཡིན་ནའི་ཡང་New York Times། Washington Post། Times of India། Indian Express་དེ་གའི་ནང་ལ་ཡིན་པ་ཡིན་ནའི་ཡང་ཐོན་པ་བྱུང་ཡོད་རེད། ད་ལྟ་ཕལ་ཆེར་ཉི་མ་རེ་རེ་ཉིན་ལྟར་རེ་བཞིན་བྱས་ན་ཏོག་ཙམ་འགྲིག་གི་ཡོད་ཀྱི་མ་རེད། དེ་ནི་ཕལ་ཆེར་བདུན་ཕྲག་རེ་རེ་ལ་གསར་འགྱུར་བརྒྱུད་བྱས་ཏེ། དྲི་བ་དྲིས་ལན་བྱེད་མཁན་ཡོད་ཡོད་པ་འདྲ་པོ་ཅིག་ཁ་སང་ཁ་ཉིན་མོ་བྱས། ད་རིང་བྱས། ད་BBC་ཁོ་རང་ཚོ་ཡོང་འགྲོ་ཡོད། དེ་ཡོང་དུས་སྐབས་ལ་ད་ལན་འགྱུར་བ་ཆུང་ཆུང་ཅིག་ལ་ང་ཚོའི་རྡ་རམ་ས་ལ་ནས་གསར་འགོད་གསལ་བསྒྲགས་ཤིག་བཏང་བ་ཡིན་ན་ཧ་ལམ་འདིའི་ཉིན་མོ་རང་སང་ཉིན་ཁོ་ལ་རྒྱལ་སྤྱིའི་ཚགས་པར་ནང་ལ་ཁྱབ་ཡག་ཡིན་པ་ཕལ་ཆེར་གཏན་འཁེལ་བསྡད་ཡོད། དཔེར་ན། སྤྱི་ཟླ་དང་པོའི་ཚེས་26་ལ་འབོད་སྐུལ་ཞུས་ཡོང་དུས་སྐབས་ལ་རྒྱལ་སྤྱིའི་ཚགས་པར་མང་པོ་ཞིག་ལ་ཐེབས་ཡོད་རེད། ལོ་གསར་ད་ལན་ཆོས་ཕྱོགས་རིགས་མ་གཏོགས་དགའ་སྤྲོ་མ་བྱེད་རོགས་བྱེད་ཅེས་འབོད་སྐུལ་ཞུས་པ་འདི་ལམ་སང་ཁོ་རང་CNN་གི་མདུན་ཤོག་ལ་བཏོན་བཞག་པ་བྱུང་ཡོད་རེད། གསུམ་བཅུའི་དུས་དྲན་གཏམ་བཤད་འདི་Washington Post་ནང་ལ་ཐོན་བཞག་པ་བྱུང་ཡོད་རེད། དེ་ཡིན་དུས་སྐབས་ལ་གསར་འགྱུར་བརྒྱུད་ལམ་ཁག་ནས་གང་ལ་གང་འཚམ་ཅིག་བྱུང་ཡོད་རེད་དེ། ཡིན་ན་ཡང་བྱས་པ་ལས་བྱེད་རྒྱུ་ལྷག་བསྡད་ཡོད་ཙང་ བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་ཁྱབ་བསྒྲགས་བྱས་ཏེ་གལ་ཆེན་པོ་ཡིན་པ། གསར་འགྱུར་བརྒྱུད་ལམ་གལ་ཆེན་པོ་ཡིན་པ། འདི་ན་རྩོམ་བྲིས་དགོས་ཀྱི་འདུག་འདོན་དགོས་ཀྱི་འདུག་བྱས་བྱས་གསུངས་པ་ནང་བཞིན་རྣམ་པ་ཚོ་ཐོག་ནས་ད་ལྟ་བར་དུ་སྐུ་ལས་བསྐྱོན་ཡོད་རེད། མུ་མཐུད་ནས་བསྐྱོན་བྱས། གསར་འགྱུར་བརྒྱུད་ལམ་སྒང་ལ་གང་མང་ཐོན་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་འདི། འདི་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་ནས་རང་སྲོག་མེ་ལ་ཕུལ་མཁན་སྐོར་ནས་ཁྱེད་ཉིན་མོ་བཀའ་ཤག་གིས་ད་ལྟ་བར་དུ་ག་རེ་གནང་ཡོད་པ་སྙིང་དོན་ཞུས་ཡོད། དེ་མང་པོ་ཞུ་མ་དགོས་ཐོག་ནས། ད་ད་ལྟ་བར་དུ་ཕྱི་ཟླ་10པའི་ཚེས་19ཆད་ས་ནས། དེ་ནས་ཕྱི་ཟླ་དང་པོའི་ཚེས་4དང་5གཉིས་ཀ་ལ་གནས་མཆོག་རྡོ་རྗེ་གདན་ལ་མཆོད་འབུལ་སྨོན་ལམ་ལོ་རྒྱུས་ནང་ཕལ་ཆེར་ཆེ་ཤོས། ད་ག་ནང་བཞིན་གཉིས་པའི་8སྐབས་ལ་རྒྱལ་སྤྱིའི་སྡིངས་ཆ། རྒྱལ་སྤྱི་སྤྱི་ཡོངས་ལ་བོད་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མ་གིས་གང་ཐུབ་ཅི་ཐུབ་གནང་རོགས་གནང་ཞེས་པ་འབོད་སྐུལ་ཞུས་པ་ནང་བཞིན། ལས་འགུལ་བརྒྱ་ཕྲག་མང་པོ་ཨ་ཧྥེ་རི་ཀ། ལྷོ་ཨ་མེ་རི་ཀ། ཨ་རི། བྱང་ཨ་མེ་རི་ཀ། ཡུ་རོབ། ཨེ་ཤ་ཡ་སྤྱི་ཡོངས་ལ་གནང་ཤག་མི་སྟོང་ཕྲག་མང་པོ་ཕལ་ཆེར་ཁྲི་ཟེར་ན་འགྲིག་འདུག་འཛུལ་ཞུགས་བྱས་བྱས་ལས་འགུལ་སྤེལ་ཤག་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་མི་ཚོ་རྡོག་རྩ་གཅིག་སྒྲིལ་ཡིན་པ། སེམས་ནང་ལ་ན་ཚ་ཡོད་པ། བོད་ནང་རང་སྲོག་མེ་ལ་ཕུལ་མཁན་འདི་གས་གྲངས་ཀ་མིན་པ། ང་ཚོ་ནང་བཞིན་མི་ཡིན་པ། ཕ་མ་སྤུན་ཀྱག་ཡོད་ངེས། གདམ་ག་བྱུང་ན་རང་སྲོག་དེ་ཉར་འདོད་ཡོད་ངེས། ཡིན་ནའི་ཡང་བོད་ནང་ལ་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་གདུག་རྩུབ་འདི་འོག་ལ་གནས་ཐུབ་ཀྱི་མི་འདུག་ང་རང་ཚོ་ལ་ཡོད་པའི་རྩ་ཆེ་བའི་སྲོག་དེ་ཕུལ་གྱི་ཡིན་བྱས་བྱས་ཕུལ་བཞག་པ་བྱུང་ཡོད་རེད། དེ་རྒྱ་ནག་གཞུང་ནས་ཁ་སང་ཞུས་པ་ནང་བཞིན་རེད། འཇིགས་སྐུལ་རིང་ལུགས་པ་གཅིག་རེད་གཉིས་རེད་ཟེར་གྱི་ཡོད་རེད། འདི་གནས་ཐུབ་ཡ་མེད་པ་ཅིག་རེད། གང་ལ་ཟེར་ན། བོད་ནང་ལ་ཞི་བའི་ཐོག་ནས་ངོ་རྒོལ་བྱེད་ཡ། སྐད་འབོད་རྒྱག་ཡ། ཡིག་ཆ་ཡན་ཆད་གཅིག་རྩིག་པ་སྒང་ལ་སྦྱར་ཡ་གི་གོ་སྐབས་ཁོ་རང་མེད་པ། རང་དབང་ཁོ་རང་མེད་པ། མེད་ཡོང་དུས་སྐབས་ལ་ཞི་བའི་ཐོག་ནས་ངོ་རྒོལ་བྱེད་ཡ་ལ་འཛུལ་ཞུགས་བྱས་པ་ཡིན་ན་ཡང་མེ་མདའ་བརྒྱབ་བྱས། མི་བཀྲོངས་འགྲོ་གི་ཡོད་རེད་པ། ད་ལོའི་ལོ་ནང་གཅིག་པོ་མི་བདུན་བཀྲོངས་བཞག་པ་བྱུང་ཡོད་རེད། དེ་ཡིན་དུས་འདི་འདྲས་ཀྱི་རང་དབང་མེད་ཡོད་དུས་སྐབས་ལ་ད་ཐབས་ལམ་ག་རེ་ཡོད་རེད། ཞི་བའི་སྒང་ནས་སྐད་འབོད་ལ་འཛུལ་ཞུགས་བྱས་པ་ཡིན་ན་ཡང་མེ་མདའ་བརྒྱབ་ནས་བཀྲོངས་ཡོང་གི་ཡོད་པ་ཡིན་ན། འདི་ལས་སོ་སོ་སྲོག་ཡོད་བཞག་པ་འདི་མེ་ལ་ཕུལ་བཞག་པ་ཡིན་པ་ཡིན་ན། བོད་དང་བོད་མི་མང་ལ་ཐུགས་ཕན་གསོས་པ་ཡོང་གི་རེད་བསམ་པའི་ཐོག་ནས། བོད་མི་ཚོ་གིས་བློས་བཏང་བྱེད་དགོས་རེད། ད་ག་ནང་བཞིན་རེ་བ་བྱེད་དགོས་རེད། བཀའ་སྤྱི་གཉིས་ཀ་ཐོག་ནས་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། བཀའ་ཤག་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱལ་ཁབ་མང་པོ་ཅིག་ལ་སྙན་ཞུ་ཕུལ་ཡོད། ད་ག་ནང་བཞིན་ཁེ་ན་ཌ་གི་སྲིད་བློན་རྒྱ་ནག་ལ་ཕེབས་ག་ལ་ག་ལ་བོད་དོན་སྐོར་ནས་གླེང་སློང་བྱེད་རོགས་གྱིས། འཇར་མ་ནི་གི་སྲིད་འཛིན་ཟེར་ནའི་རེད། ཕེབས་ག་ལ་ག་ལ་ཡང་སྙན་ཞུ་ཕུལ་ཡོད། འདི་སོང་ཙང་ཅིག་རྒྱ་ནག་དང་འབྲེལ་བ་ཡོད་པའི་ཐོག་ནས་འགོ་ཁྲིད་འདི་འདྲས་རྒྱ་ནག་ཕེབས་ག་ལ་ག་ལ་ང་ཚོ་སྙན་ཞུ་ཕུལ་བཞག་པ་བྱེད་ཀྱི་ཡོད། རྒྱ་ནག་སྲིད་འཛིན་གཞོན་པ་ཞི་ཅིན་ཕིང་ཝ་ཤིང་ཊོན་ལ་མ་ཕེབས་གོང་ལ་ང་ཚོའི་འབྲེལ་ཡོད་ལས་ཁུངས་བརྒྱུད་བྱས་ཝ་ཤིང་ཊོན་བཅར་བྱས་གྲོས་ཚོགས་འཐུས་མི་ཕོ་བྲང་དཀར་པོ་ཕྱི་དྲིལ་ལས་ཁུངས་བཅར་བྱས་བོད་དོན་སྐོར་ནས་ཡིན་གཅིག་མིན་གཅིག་གླེང་སློང་བྱེད་རོགས་བྱེད་བྱས་ཀྱི་འབོད་སྐུལ་ཞུས་པ་ནང་བཞིན། གྲོས་ཚོགས་འཐུས་མི་ནས་གླེང་སློང་བྱུང་བཞག་པ་དང་། ད་ག་ནང་བཞིན་ཨ་ནི་ཨ་རི་གཞུང་ཐོག་ནས་ཡིན་པ་ཡིན་ན་གླེང་སློང་བྱུང་བཞག་ད་ག་ནང་བཞིན་ཡུ་རོབ་ཀྱི་གྲོས་ཚོགས་ཐོག་ནས་ཡིན་པ་ཡིན་ན་ཡང་གྲོས་ཆོད་བཞག་པ་བྱུང་ཡོད་རེད། ཨི་ཊ་ལི་གྲོས་ཚོགས་ཐོག་ནས་ཡིན་པ་ཡིན་ན་ཡང་གྲོས་ཆོད་བཞག་ཡོད་རེད། དེ་ད་ག་ནང་བཞིན། ད་ལན་གོ་ཡ་བྱས་པ་ནི་གསུམ་བཅུ་དུས་དྲན་ཉིན་མོ་ཡུ་རོབ་ཀྱི་གྲོང་ཁྱེར་200ནང་ལ་བོད་ཀྱི་རྒྱལ་དར་བསླངས་ཐུབ་པ་བྱུང་ཡོད་རེད་ཅེས་ཞུ་གི་འདུག་ད་ཕལ་ཆེར་ངས་གོ་ཡ་བྱས་པ་འདི་བདེན་པ་ཡིན། རྒྱ་མིའི་རྩོམ་པ་པོ་50ཙམ་གྱིས་རང་སྲོག་མེ་ལ་ཕུལ་བའི་སྒང་ལ་ཅིག་ རྩོམ་བྲིས་བཞག་པ་དེ་གའི་ཕྱོགས་སྒྲིག་བྱས་དང་བྱེད་བཞིན་པ་ཅིག་ཕལ་ཆེར་པར་སྐྲུན་བརྒྱབ་འགྲོ་ཡོད་བསམ་གྱི་འདུག་མ་གཞི་ནས་ཉེ་ཆར་གསུམ་བཅུའི་དུས་དྲན་སྐོར་ནི་ཕྱི་རྒྱལ་ཚགས་པར་དང་རྒྱ་ཡིག་ཚགས་པར་ནས་བརྩིས་པ་ཡིན་ན་ཕལ་ཆེར་ཁྱབ་བསྒྲགས་གཅིག་པ་རུ་འགྲོ་བ་གི་གནས་ཚུལ་གོ་ཡ་འདུག་མ་གཞི་ནས་གསུམ་བཅུའི་དུས་དྲན་ཉིན་མོ་བོ་ཤུན་གཙོས་པའི་པེ་ཅིང་སི་པི་རིང་གཙོས་པའི་དེ་གའི་གི་རྩོམ་པ་པོ་ཆེན་པོ་ཁོ་རང་ཚོ་དེར་ཕེབས་ཡོད་རེད། ད་ནང་བཞིན་BBC་རྒྱ་ཡིག་ནང་ལ། Voice of America་རྒྱ་ཡིག་ནང་ལ། འཇར་མན་གཞུང་རང་ཐོག་ནས་རྒྱ་ཡིག་གི་བརྙན་འཕྲིན་ནང་ལ་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་དྲག་འགྲོ་ཡོད་རེད། ད་ནང་བཞིན་ང་ཚོའི་གསར་གཏོད་ཟེར་ནའི་རེད། དམིགས་བསལ་འབད་བརྩོན་བྱས་བྱས་ཕེ་སི་བུག་ཊུ་ཝི་ཊར་བརྒྱུད་བྱས་དང་སོང་ད་གོ་ཡ་བྱས་པ་ཡིན་ན་ཁྲི་ཕྲག་མང་པོ། དེ་འདྲའི་རྒྱ་ཡིག་སྒང་ལ་ཨ་ནི་མཆན་རྒྱག་གི་འདུག་བྱས་བྱས་གོ་ཡ་འདུག་ཁ་སང་ཞུས་པ་ནང་བཞིན་རེད། ཡང་བསྐྱར་ཞུ་དགོས་ཀྱི་མི་འདུག་དེ་ནས་གྲོས་ཚོགས་འཐུས་མི་འགའ་ཤས་ཀྱིས་ད་ལས་འགུལ་སྤེལ་བ་ཡིན་ན་འགྲོ་སོང་བཏང་ཡ་ཡིན་གཅིག་མིན་གཅིག་དགོས་རེད་བྱས་བྱས་གསུངས་སོང་། ཨ་ནི་ཁ་སང་བཀའ་སྤྱི་གཉིས་ཚོགས་འདུ་སྐབས་ལ་བཀའ་ཤག་ཐོག་ནས་མཐུན་རྐྱེན་སྒྲུབ་ཡ་དེ་རྒྱས་ཡིན་དུས་སྐབས་ལ། རྒྱ་གར་སྒོར་མོ་ས་ཡ་10། རྒྱ་གར་སྒོར་མོ་ཀོ་རོར་1། གྲོས་ཚོགས་ཐོག་ནས་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཡང་ཐུགས་ཕན་གསོས་པ་ཡོང་གི་རེད་བྱས་བྱས། འགྲོ་སོང་བཏང་ཡག་གི་མཐུན་རྐྱེན་སྒྲུབ་ཀྱི་ཡིན་ཞེས་བྱས་ཞུས་བཞག་ཡོད། ད་ལྟ་འདི་སྒང་ལ་དགོས་ཀྱི་འདུག་ཡིན་པ་ཡིན་ནའི་ཡང་། ད་བཀའ་ཤག་ཐོག་ནས་སྒྲུབ་ཡག་གི་འབད་བརྩོན་གང་ཐུབ་ཅི་ཐུབ་ཞུ་གི་ཡིན་ཞེས་ཞུ་ཡ་ཡིན། གང་ཟེར་ན་བོད་ནང་ཛ་དྲག་གནས་ཚུལ་ཆགས་བསྡད་ཡོད་རེད། ཆགས་ཡོད་སྐབས་ལ་འགྲོ་སོང་རྐྱེན་གྱིས་ལས་འགུལ་སྤེལ་མ་ཐུབ་པ་ཡིན་པ་ཡིན་ན། ངས་ཏོག་ཙམ་འགྲིག་གི་ཡོད་མ་རེད་བསམ་གྱི་འདུག་ལགས་འོང་། ད་དེ་ནས་བོད་རྒྱ་ཞི་མོལ་སྐོར་ནས་ད་བོད་དོན་དཀའ་རྙོག་སེལ་ཐབས་སུ་ད་གཉིས་སྨན་དབུ་མའི་ལམ་འདི་སྲིད་བྱུས་འདི་གྲོས་ཚོགས་ནས་གཏན་འབེབས་བྱས་བཞག་པ་ཅིག་རེད། གོང་ས་མཆོག་གི་ཕྱག་གནང་དགོངས་པ་ཡིན་དུས་སྐབས་ལ་འོས་བསྡུ་ལངས་པའི་སྐབས་ལ་ཡིན་ནའི་ཡང་དབུ་མའི་ལམ་གཞི་བཞག་པའི་ཐོག་ལངས་ཡིན་དུས་སྐབས་ལ་འདི་རང་འཇགས་གནས་ཡོད་པ་འདི། ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོའི་དམིགས་བསལ་སྐུ་ཚབ་རྣམ་པ་2010་ནས་བྱས་བྱས། 2010་གི་སྤྱི་ཟླ་དང་པོ་ནས་བྱས་བྱས་ད་ལྟ་བར་དུ་རྒྱ་ནག་ལ་ཕེབས་མ་ཐུབ་པ་ཡིན་ནའི་རེད། ཁོ་རང་ཚོ་དང་འབྲེལ་ཡོད་མི་ལ་མཇལ་འཕྲད་བྱེད་མ་ཐུབ་པའི་གནས་སྟངས་དེ་ཆགས་ཡོད་རེད། ཡིན་ནའི་ཆགས་ད་ལྟ་བར་དུ་བོད་རྒྱ་ཞི་མོལ་སྐོར་ནས། གོམ་པ་དང་མ་སོང་ན་མདུན་ལ་སྤོས་མ་ཐུབ་ཀྱི་རྒྱུ་མཚན་འདི་ང་ཚོའི་ཐོག་ནས་མ་བྱས་པ་དང་མ་ཤེས་པ་མ་རེད། རྐྱེན་འདི་རྒྱ་ནག་གཞུང་རང་ལྷག་བསྡད་པ་ཆགས་ཡོད་རེད། ཁོ་རང་ཚོ་ག་དུས་སྒོ་ཕྱེ་བ་ཡིན་ན་ཡང་ང་རང་ཚོ་ཐོག་ནས་གྲ་སྒྲིག་ཡིན་པ་འདི་གསལ་པོ་ཞེ་དྲག་རེད། མ་གཞི་ད་ད་ལྟ་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་ཆབ་སྲིད་ཐོག་ནས་འཁྲུག་ཆ་དོད་པོ་ཞེ་དྲག་ཆགས་བསྡད་ཀྱི་འདུག་ཁ་སང་རང་གོ་ཡ་བྱས་པ་ཡིན་ན་ཁྲུང་ཆིང་གྲོང་ཁྱེར་གྱི་ད་འགོ་འཛིན་བོ་ཤི་ལའི་ཟེར་མཁན། ད་ཟླ་བ་བཞི་ལྔ་སྔོན་ལ་ད་ཁོ་རང་ད་ལན་རྒྱ་ནག་འགོ་ཁྲིད་མི་དགུ་ནང་ལ་ཚུད་འགྲོ་གི་རེད་ཞེས་བྱས་ཡོངས་གྲགས་བཤད་བསྡད་དེ་ཕལ་ཆེར་དབང་ཆ་ནས་མར་ཟགས་པ་བཟོ་འདྲ་ཞིག་དེ་རྐྱེན་འདི་ད་ཟླ་བ་འགའ་ཤས་སྔོན་ལ་ཁོ་རང་གི་ལས་རོགས་ཝང་ལི་ཆུང་ཟེར་མཁན་དེ་ལ་སྐྱོན་འཛུགས་བྱས་བྱས་མཐའ་མ་ཁོ་རང་མར་ཟགས་པ་དེ་ཟགས་པའི་གཞུག་ལ་བོ་ཤི་ལའི་ཟགས་པ། བོ་ཤི་ལའི་ཁོ་རང་ནང་མི་གལ་ཆེན་པོ་ཅིག་རྒྱ་ནག་ནང་ལོ་རྒྱུས་ནང་ནང་མི་གལ་ཆེན་པོ་ཅིག་གི་བུ་ཡིན་པ་མ་ཚད། འབྲེལ་བ་ཤུགས་ཆེན་པོ་ཡོད་མཁན་ད་ལྟ་རྒྱ་ནག་ནང་ལ་འགོ་ཁྲིད་25་ནང་ལ་གཅིག་ཡིན་མཁན་ཆགས་བསྡད་ཡོད། དེ་ནས་ད་ལྟ་ཁོ་རང་ཐོབ་རྒྱག་སྒོ་རྒྱག་དབང་ཆ་ཟ་ཡོང་དུས་སྐབས་ལ་རྒྱ་ནག་ནང་ལོགས་ལ་ཡིན་པ་ཡིན་ནའི་དབང་ཆ་རྩོད་ལེན་ཤུགས་ཆེན་པོ་ཅིག་ཡོད་པ་ཅིག་དང་ཆབ་སྲིད་ཀྱི་འཁྲུག་ཆ་དོད་པོ་ཅིག་ཡིན་པའི་གི་རྣམ་པ་ཆགས་ཡོང་། འདི་སོང་ཙང་ཞི་ཅིན་ཕིང་ཁོ་རང་སྲིད་འཛིན་ཆགས་ཀྱི་རེད་བྱས་བྱས་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད། ལི་ཁེ་ཆིང་སྲིད་བློན་ཆགས་ཀྱི་རེད་བྱས་བྱས་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད། འདི་ལྟ་བུ་ཀོང་ཏུང་གཙོས་པའི་ད་ཤང་ཧའེ་དང་པེ་ཅིང་གི་འགན་འཁྱེར་མཁན་འདི་གས་དབང་ཆ་སྔོན་མ་ནང་བཞིན་འཛིན་ཐུབ་པ་ཆགས་ཀྱི་རེད་ཟེར་གྱི་ཡོད་རེད། དེ་ཡིན་ནའི་ད་ད་ལན་དབྱར་ཁ་ནང་དབྱར་ཁ་ དུས་རྒྱུན་དུ་ནི་ད་སྤྱི་ཟླ་8པ་གཡས་གཡོན་ལ་བེ་ད་ཧེ་ཟེར་ཏེ་ཁོང་ཚོ་ཚོགས་འདུ་ཚོགས་བྱས་ནང་མོལ་བཀའ་མོལ་ཞིག་གནང་གི་ཡོད་རེད། དེ་དུས་སྐབས་ལ་ག་རེ་ག་རེ་གནང་དགོས་ཅི་འདྲའི་མི་འདྲ་ཞིག་ང་ཚོས་གོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ནས་སྤྱི་ཟླ་11ནང་ལ་ཁོ་རང་ཚོ་ཏང་ཟེར་ནའི་རེད། དམར་ཤོག་ཚོགས་པ་ཚོགས་འདུ་ཚོགས་པའི་སྐབས་ལ་ཏན་ཅིག་འཁྱེར་ཡོང་གི་རེད། དེ་ནས་མཇུག་མ་ལོ་སྤྱི་ཟླ་3པའི་ནང་ལ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཚོགས་པའི་སྐབས་ལ་མི་དགུ་དེ་སུ་ཡིན་མེད་ཡོད་མེད་ན་མི་བདུན་སུ་ཡིན་མེད་བང་བསྒྲིགས་ནས་མར་ཐོན་ཡོང་དུས་སྐབས་མ་གཏོགས། དངོས་ཡོད་གནས་སྟངས་ལ་སུའི་དབང་ཆ་འཇུ་ཐུབ་དོ། ཕྱོགས་ག་འདྲས་ཀྱི་དབང་ཆ་འཇུ་ཐུབ་དོ། མཇུག་མ་ལོ་ཕྱི་ཟླ་3པ་མ་གཏོགས་གསལ་པོ་ཞེ་དྲག་ཤེས་ཐུབ་ཀྱི་མ་རེད་བསམ་འདུག་ཡིན་ནའི་རྒྱ་ནག་འགྲོ་སྟངས་ལ་དམངས་གཙོ་མེད་ཙང་མགོ་བརྗེ་པོ་རྒྱག་མགོ་བརྗེ་པོ་རྒྱག་པ་ཡིན་ནའི་ཡང་གཟུགས་པོ་བརྗེ་པོ་རྒྱག་ཡ་དེ་ཡང་འགོར་ཡོང་དུས་སྐབས་ལ་མི་མགོ་དེ་བརྗེ་པོ་རྒྱག་གི་རེད་དེ། ཡང་གཟུགས་པོ་གི་ཡན་ལག་འདི་གའི་བརྗེ་པོ་རྒྱག་རེ་རེ་བྱས་བརྗེ་པོ་རྒྱག་ཡོང་དུས་སྐབས་ལ་ཡང་ལོ་གཅིག་གཉིས་འགོར་ཡ་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་འདི་སོང་ཙང་2013་14ནང་ལ་ག་རེ་ག་རེ་འགྱུར་བ་འགྲོ་གི་འདུག་རིམ་པས་རིམ་པས་གཟིགས་ཀྱི་གཟིགས་ཀྱི་གནང་ཡ་རེད་ཤག་ཞེས་ཞུ་ཡ་ཡིན། མཐར་དོན། ད་རེས་ཞོགས་ཀས་ཡིན་ནའི་རེད། དུས་རྟག་ཏུ་གོང་ས་མཆོག་གི་བཀའ་སློབ་ཡིན་ནའི་རེད། བོད་མི་ཕྱི་ནང་གཉིས་ཀ་ལ་ཡོད་པའི་ཚང་མས་ཀྱི་རེ་འདུན་དེ་ག་རེ་རེད་ཟེར་ན། གཅིག་སྒྲིལ་དགོས་ཀྱི་འདུག་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ཕྱར་གྲུ་མཉམ་འདེགས་གནང་དགོས་ཀྱི་འདུག་ཆོལ་ཁ་དང་ཆོས་བརྒྱུད་ཕྱོགས་ཞེན་བྱེད་རྒྱུ་མི་འདུག་བྱས་བྱས། ད་དེ་སྤྱི་ཡོངས་ཁས་ལེན་བཞག་པའི་གི་གནད་དོན་ཅིག་ཡིན་དུས་སྐབས་ལ། ང་ཚོ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་གི་རེ་བ་གནང་བ་ནང་བཞིན། ལོ་གཅིག་ནང་ལོགས་ལ་ལྷིང་འཇགས་ངོས་ནས་ཆབ་སྲིད་ཀྱི་གནས་སྟངས་དེ་བརྟན་རུ་བརྟན་རུ་འགྲོ་གི་ཡོད་རེད། བཀའ་ཤག་ཡིན་པ་ཡིན་ནའི་ཡང་ཁྲི་ལ་ཕྲན་བུའི་འབད་བརྩོན་བྱས་པའི་ཐོག་ནས་ལོ་ཟླ་བ་6འདི་ནང་ལ་གོང་དུ་ཞུས་པ་ནང་བཞིན་རེད། ས་ཕག་དང་མ་བཟུང་ནས་རེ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 ་གཞི་བཏིང་བྱས་སྲ་བརྟན་བརྟན་རུ་བརྟན་རུ་འགྲོ་གི་ཡོད་རེད། དེ་སོང་ཙང་ང་ཚོའི་ཚང་མའི་གི་དམིགས་བསལ་འགན་དེ་ག་རེ་ཡོད་རེད་ཟེར་ན། རྡོག་རྩ་གཅིག་སྒྲིལ་བྱེད་ཡ། གང་ལ་ཟེར་ན་རྒྱ་ནག་གཞུང་ཐོག་ནས་རྒྱ་ནག་ནང་ལ་ཡོད་པའི་མཁྲེགས་འཛིན་སྲིད་བྱུས་ལ་ཡིད་ཆེས་བྱེད་མཁན་འགོ་ཁྲིད་དེ་གས་ཀྱིས་ང་ཚོའི་སྒྲིག་འཛུགས་དེ་མེད་པ་ཆགས་ན་བསམ་བསམ་རེ་བ་བྱེད་ཀྱི་ཡོད་རེད། རེ་བ་བྱས་པ་མ་ཚད་ཞུ་མི་དགོས་རེད། གནས་ཚུལ་གོ་ཐོས་བྱས་པ་ཡིན་ན་ཆབ་སྲིད་ཀྱི་གནད་དོན་ཐོག་འདུག་ཉེ་ཆར་གཟིགས་པ་ཡིན་པ་ཡིན་ན། ང་ཚོའི་སྒྲིག་འཛུགས་འདི་མེད་པ་བཟོ་ཡའི་རེ་བ་བྱས་པ་མ་ཚད་མེད་པ་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། བྱེད་ཡ་འདི་མཐོང་ཡ་མེད་པའི་གི་གནས་ཚུལ་གཅིག་ལ། རྒྱལ་སྤྱིའི་ཚགས་པར་ཁག་ལ་ཨ་ནི་བསམ་ཚུལ་བརྗེ་ལེན་བྱས་པའི་ཁོང་ཚོས་ག་རེ་ཟེར་གྱི་འདུག་ཟེར། དེང་དུས་བོད་དོན་སྐོར་ནས་ག་རེ་བྲིས་པ་ཡིན་ན་ཡང་འདི་ལ་དགག་བྱ་རྒྱག་མཁན། འདི་ལ་སྐྱོན་འཛུགས་བྱེད་མཁན། མཆན་རྒྱག་མཁན། ལམ་སང་མགྱོགས་པོ་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་འདི་སླེབས་སྟངས་བལྟས་པ་ཡིན་ན། འདི་ད་ག་སེ་རྒྱ་མི་རེ་གཉིས་ཅིག་གིས་རང་དབང་ཐོག་ནས་བསམ་ཚུལ་བཤད་བཞག་པ་ཅིག་མ་རེད་ཤག་འདི་ཆེད་དུ་མངགས་ནས། རྒྱ་ནག་རང་གི་འགྲོ་སོང་རང་བཏང་བྱས་འབད་བརྩོན་བྱས་བཞག་པ་ཅིག་རེད་ཤག་བྱས་བྱས། གསར་འགྱུར་བཀོད་པ་ཁོ་རང་ཚོ་གི་ནང་མོལ་ཐོག་ནས་བཀའ་མོལ་དེ་གནང་འདུག་ད་ག་ནང་བཞིན། ད་ང་ཚོའི་བོད་པའི་གི་དྲ་རྒྱ་འགའ་ཤས་ཡོད་པའི་ནང་ལོགས་ལ་ཉེ་ཆར་བཀུར་འོས་སྤྱི་འཐུས་འགའ་ཤས་ཀྱིས་སེམས་འཚབ་ཆེན་པོའི་ངོས་ནས་གསུངས་སོང་། མཆན་འདྲ་མིན་སྣ་ཚོགས་རྒྱག་གི་འདུག་བྱས་བྱས། འདི་ནང་ལ་ཡིན་པ་ཡིན་ན་ཡང་མིང་མེད་ཡིན་དུས་སྐབས་འདི་རྒྱབ་ལ་ཏན་ཏན་རང་བྱས་ཟིན་མཁན་གཅིག་དང་བྱེད་དགོས་རེད་ཟེར་མཁན་གཅིག་དང་མཐུན་རྐྱེན་སྐྲུན་མཁན་ཡོད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ཚང་མ་གཟབ་གཟབ་བྱེད་ཡ་ཅིག་དུས་ལ་བབས་ཤག་ང་ཚོས་ཞུ་མི་དགོས་རེད། བོད་རང་སྐྱོང་ལྗོངས་ལྷ་ས་ལ་ད་དམར་པོའི་གི་སྲིད་གཞུང་ཟིན་བྱས་ལོ་གཅིག་གཅིག་འཁོར་གྱི་རེད་བྱས་བྱས། ཨ་ནི་དུས་དྲན་རེད་དེ་དུས་ཆེན་རེད་བྱས་བྱས་མི་13ཁོ་རང་ཚོ་ཕ་གིར་ཕྱིན་བཞག་པ། ཁོ་ཚོས་ཅིག་བོད་མི་གི་ཚབ་ཡིན་མདོག་མདོག་བྱས་བྱས། གནས་སྟངས་ཐབས་སྐྱོ་བའི་གནས་སྟངས་ཆགས་པ་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་དོལ་རྒྱལ་བེད་སྤྱོད་བཏང་བྱས་ང་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ཡང་དཀྲོག་གཏམ་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་གསལ་པོ་ཞེ་དྲག་རེད། འདི་ཡིན་དུས་སྐབས་ལ། ད་རང་ཞོགས་ཀས་རེད། དུས་རྟག་ཏུ་ཞུས་བསྡད་དེ་ཆོལ་ཁ་དང་ཆོས་ལུགས་ཆོས་བརྒྱུད་ཁ་ལ་འཁྱེར་བྱས། ང་ཚོ་སྤྱི་ཚོགས་ནང་ལ་དཀྲོག་གཏམ་ཏན་ཏན་ཡོང་སྲིད་པ་ཅིག་རེད། ཕལ་ཆེར་ཡོང་གི་ཡོད་རེད་ལབ་ནས་ཞུས་ནའི་འགྲིག་གི་རེད། འདི་གས་ལ་གཟབ་གཟབ་བྱས་གལ་ཆེན་པོ་ཞེ་དྲག་རེད་ཤག་དེ་སོང་ཙང་ཁ་སང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བཞག་པའི་སྐབས་ལ། བཀུར་འོས་སྤྱི་འཐུས་26་གི་བསམ་ཚུལ་ཚོར་བ་ཤུགས་ཆེན་པོའི་ངོས་ནས་གསུངས་སོང་། མང་ཆེ་གིས་ད་ད་ལྟའི་ཆབ་སྲིད་ཀྱི་གནས་སྟངས་འདིའི་སྐབས་ལ་གཅིག་སྒྲིལ་དེ་གལ་ཆེན་པོ་ཞེ་དྲག་རེད་ཞེས་གསུངས་པ་དེ་ལ་སྙིང་ཐག་པ་ནས་དགའ་བསུ་དང་རྒྱབ་སྐྱོར་ཡོད། ད་ག་ནང་བཞིན་ཁས་ལེན་ཞུ་གི་ཡོད། དེ་སོང་ཙང་ཟླ་བ་6་ནང་ལ་ང་ཚོའི་གོང་ས་མཆོག་གི་རེ་བ་ཡོད་པ་ནང་བཞིན་གཅིག་སྒྲིལ་ཐོག་ནས་ཕྱར་གྲུ་མཉམ་འདེགས་ཐོག་ནས་བཀའ་སྤྱི་གཉིས་ཀ་ཐོག་ནས་བོད་དང་བོད་མི་ལ་ཞབས་ཕྱི་ཞུ་ཐུབ་པ་འདི་ལོ་4་དང་ཕྱེད་ཀ་ནང་མུ་མཐུད་ནས་གནས་པ་བཟོ་དགོས་ཀྱི་འདུག་ཞེས་བྱས་དྲན་གསོ་རང་ཞུ་ཡ་ཡིན། ང་ཚོའི་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་ཧུར་ཐག་འབད་ཐག་ཕྱར་གྲུ་མཉམ་འདེགས་ཞུ་ཡ་ཡིན། ད་ག་ནང་བཞིན་གྲོས་ཚོགས་ནས་ད་ལྟ་བར་དུ་གནང་སོང་། མུ་མཐུད་ནས་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། འདི་བཞག་པའི་ཐོག་ནས་གཅིག་སྒྲིལ་དང་ཕྱར་གྲུ་མཉམ་འདེགས་ཐོག་ནས་བོད་མི་ལ་རང་དབང་བསྐྱར་གསོ་བྱེད་ཡ་དང་། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་འདི་ཡིད་ཆེས་ཡོད་པའི་ཐོག་ནས་ད་ཡོང་རྒྱུ་ལོ་4་དང་ཕྱེད་ཀ་ནང་ལ་ང་ཚོ་ཚང་མས་ཀྱི་དམ་བཅའ་ཡོད་བཞག་པ་འདི་དམ་བཅའ་ནན་རུ་བཏང་བྱས་ཕྱར་གྲུ་མཉམ་འདེགས་དང་གཅིག་སྒྲིལ་གནང་གི་ཡིན་ཞེས་བྱས་བཀའ་ཤག་ཐོག་ནས་རེ་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།